རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ངའི་ལེ་ཚན་འདི་ཕེབས་པར་དགའ་བསུ་ཞུ། ཨ་ནི་ད་དེ་རིང་ངས་བཤད་ཀྱི་ད་བརྗོད་གཞི་འདི་ག་རེ་ལབ་ན། ང་ཚོ་ད་སེམས་ར་འཁྲུག་པའི་གི་ནད་གཞི་བྱེ་བྲག་ཁྱབ་ཆེ་བ་ར་དངངས་འཚབ་ཀྱི་ནད་གཞི་ར་དེའི་སྐོར་ལ་མདོར་བསྡུས་ཅིག་བཤད། ནད་གཞི་འདི་ད་ངོ་སྤྲོད་ཅིག་ཞུ་བ་ཡིན་ན། དེ་ནི་ད་ང་ཚོ་གཙོ་བོ་དེ་སེམས་ཁྲལ་དངངས་འཚབ། དེ་འདྲའི་གི་དངངས་འཚབ་བྱེད་དགོས་ཀྱི་གནད་དོན་རྒྱུ་མཚན་སླེབས་མེད་ན་ཡང་ད། དངངས་སྐྲག་སྐྱེ་ཡ་དང་དངངས་འཚབ་བྱེད་ཡ་དེ་ཚད་མཐོན་པོ་སླེབས་ཡ་ར། ཨ་ནི་རང་དབང་མེད་པ་བྱས། དངངས་འཚབ་དེ་འདྲ་ཅིག་སྐྱེ་བསྡད་ཀྱི་ཡོད་པ་དང་། ཨ་ནི་བཀག་དགོས་བསམ་ན་བཀག་མ་ཐུབ་ཡ་ཅིག་ར། དེ་མ་ཡིན་པ་ནམ་རྒྱུན་ནས་ང་ཚོ་འཚོ་བའི་ཁྲོད་ལ་ད་ཡག་ག་བསམ་བློ་མ་འཁོར་བྱས་སྡུག་ག་རྐྱང་རྐྱང་ལྟར་བསམ་བློ་འཁོར་ཡོང་གི་ཡོད་པ་ར། དཔེར་ན་ད་མ་འགྲིག་པ་མ་བྱུང་བ་མ་ཚང་བ་སྡུག་ག་རྐྱང་རྐྱང་བསམ་བློ་ཅིག་འཁོར་འཁོར་འཁོར་ད་ཉི་མ་དང་ཟླ་བ་ལོ་བྱས་ར། ད་སོ་སོའི་མི་ཚེ་གང་པོ་ད་མི་ཚེའི་ནང་ལ་དེ་འདྲས་ཀྱི་གནོན་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་པ་དེ་ནི་ང་ཚོ་རྒྱུན་ལྡན་མ་ཡིན་པ་བྱས་ར། དེ་འདྲ་བའི་ད་ང་ཚོ་སེམས་འཁྲུག་པའི་གི་ནད་གཞི་དངངས་འཚབ་ཀྱི་ནད་གཞི་ད་ནད་གཞི་དེ་འདྲས་ཀྱི་རྟགས་ཆགས་ཡོད་རེད་ཞུ་ཡ་ར། ཨ་ནི་གལ་སྲིད་ད་ཁྱེད་རང་ལ་དེ་འདྲས་ཀྱི་རྟགས་མཚན་དེ་ཚོ་རྒྱུན་རིང་པོ་ད་ཟླ་བ་6་དེ་ག་བྱུང་གི་ཡོད་ན། ཨ་ནི་ངེས་པར་དུ་སྨན་པ་ལ་བསྟེན་གཏུག་བྱེད་དགོས་གལ་ཆེན་པོ་ཆགས་ཡོད་རེད་ཞུ་ཡ་ར། ཨ་ནི་ད་ང་ཚོ་དེ་འདྲ་བའི་ནད་གཞི་ལ་སྤྱིའི་ཆ་ནས་རྟགས་དངོས་སུ་ད་ཕྱི་རྟགས་ག་འདྲས་བྱུང་གི་ཡོད་མེད་དེ་འདྲའི་ཁ་ཤས་ཤིག་ངོས་འཛིན་ཞུ་བ་ཡིན་ན། ད་ང་ཚོ་གཙོ་བོ་དེ་དགོས་མེད་ལ་ར། དགོས་པ་རྒྱུ་མཚན་གང་ཡང་མེད་པ་ལ། ཨ་ནི་ད་གནས་སྟངས་ལས་ལྷག་པ་དེ་འདྲས་ཀྱི་ད་སེམས་ཁྲལ་བྱུང་བསྡད་ཀྱི་ཡོད་ར། དངངས་སྐྲག་སྐྱེ་གི་ཡོད་པ། ཨ་ནི་དེ་མ་ཡིན་པ་ང་ཚོ་ལུས་ནང་སེམས་དེ་ཚོ་ཚང་མ་ཐང་ཆད་འགྲོ་ཡ་ར། ཨ་ནི་དེ་གི་རྒྱུ་མཚན་གྱིས་ད་རླུང་གི་ཆ་དེ་ཚོ་འཕེལ་གྱི་ཡོད་ཙང་། ཨ་ནི་གཉིད་ཁུག་ཡ་ལ་དཀའ་ལས་ཁག་པོ་ཡོད་པ། ཨ་ནི་ད་གཡས་གཡོན་གྱི་མི་དང་ག་རེ་ཡིན་པ་ཡིན་ན་ལས་ད་ཅིག་དོན་དག་མེད་སར་རླུང་སྐྱེ་ཡོང་ཡ། ཁོང་ཁྲོ་ཟ་ཡོང་ཡ་ར། སུན་སྣང་སྐྱེ་ཡོང་ཡ། ཨ་ནི་ད་ལས་ཀ་བྱེད་པ་ཡིན་ན་སློབ་སྦྱོང་བྱེད་པ་ཡིན་ན་ག་རེ་བྱེད་པ་ཡིན་ན་དེ་ལ་བློ་རྩེ་གཅིག་ཏུ་སྒྲིམ་མི་ཐུབ་པའི་དཀའ་ངལ་ཡོད་པ། ཨ་ནི་ང་ཚོ་ད་ཤ་སྒྲིམ་དེ་ཚོ་ར། སོ་སོའི་གཟུགས་པོའི་ཤ་སྒྲིམ་དེ་ཚོ་ག་དུས་ཡིན་ན་ཅིག་ཧྲང་བསྡད་ཡོད་དམ་བསྡད་པའི་དེ་འདྲས་ཀྱི་ད་མ་བདེ་བའི་ཚོར་བ་ཅིག་སླེབས་ཀྱི་ཡོད་པ་ཅིག་ར། ཨ་ནི་སེམས་ལ་ད་དངངས་འཚབ་སེམས་འཚབ་འཚབ་ཡང་ཡང་བྱུང་གི་ཡོད་པ་ཅིག་ར། དེ་འདྲས་ཀྱི་ད་རྟགས་དེ་ཚོ་རྒྱུན་རིང་པོ་བྱུང་བསྡད་པ་ར། ད་ཟླ་བ་ཁ་ཤས་ཁོ་རང་དེ་འདྲས་ཀྱི་རྟགས་བྱུང་གི་ཡོད་ན། ཨ་ནི་ད་ཁྱེད་རང་ལ་དངངས་འཚབ་ཀྱི་ད་ནད་གཞི་དེ་ཡོད་པའི་རྟགས་མཚན་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ར། ཨ་ནི་དེ་འདྲས་ཡིན་དུས་སྨན་པ་བསྟེན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་བོད་སྨན་ལ་བསྟེན་ན་ཨ་ནི་ཏན་ཏན་ཕན་ཐོགས་ཀྱི་རེད་ཟེར་ར། བོད་སྨན་གྱི་ཐོག་ནས་དེ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པའི་གི་ད་གྲུབ་འབྲས་དེ་འདྲས་ཐོབ་ཡོད་རེད་ཞུ་ཡ་ཡིན་ར། ད་དེ་འདྲ་བའི་ནད་གཞི་ལ་ཨ་ནི་རྒྱུན་དུ་ནས་བསྟེན་དགོས་ཡ་གི་སྤྱོད་ལམ་ཟེར་ནས་ད་ཕན་པའི་སྤྱོད་ལམ་ཁ་ཤས་ཅིག་ངོ་སྤྲོད་ཞུ་བ་ཡིན་ན། ཐོག་མ་འདི་ད་ང་ཚོ་ད་གཙོ་བོ་འདི་ཆགས་ཀྱི་ཡོད་རེད། ང་ཚོ་རླུང་ལ་གནོད་ཡ་ར། རླུང་འཁྲུག་པའི་གི་སྤྱོད་ལམ་འདི་གས་ཀྱི་ལྡོག་ཕྱོགས་འདི་བསྟེན་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་གཙོ་བོ་ཆེ་བ་ཅིག་གཉིད་ར། གཉིད་དུས་ཐོག་ལ་ཁུག་དགོས་ཀྱི་ཡོད་རེད། མ་ཟད་གཉིད་འདང་ངེས་བཞིན་པ་ཅིག་ཁུག་དགོས་ཀྱི་ཡོད་རེད་ར། ཨ་ནི་ཟས་དེ་ཚོ་ཟས་ཚོད་རན་པ་ཟ། ཟས་དེ་ཚོ་དུས་ཐོག་ལ་ཟས་ཚོད་རན་པ་ཅིག་ཟ་དགོས་ཀྱི་ཡོད་རེད་ཞུ་ཡ་ར། ཨ་ནི་ད་དེ་མ་ཡིན་པ་ང་ཚོ་ནམ་རྒྱུན་ནས་གཟུགས་པོ་ད་རྩོལ་བཅག་ཏོག་ཙམ་བྱེད་དགོས་ཀྱི་ཡོད་རེད། ཨ་ནི་གཞན་པ་ང་ཚོ་ད་སྲུང་འཁོར་འདི་འདྲའི་ད་ལུས་ལ་བཏགས་ཡ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ཨ་ནི་གཞན་པ་ང་ཚོ་སེམས་པ་ལྷོད་ལ་བབས་ཡ་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། དེ་ཐབས་ཤེས་བཟང་ཤོས་དེ་ག་རེ། ང་ཚོ་དབུགས་འབྱིན་རྔུབ་བྱེད་ཡ་གི་ད་སྒོམ་ཉམས་ལེན་འདྲ་བོ་ཞིག་ད་དབུགས་རང་ལ་བློ་གཏད་བྱས། བློ་དེ་བློ་རྩེ་གཅིག་ཏུ་སྒྲིམ་ཡ་ཐབས་ཤེས་ར། དེ་གི་ད་སེམས་དེ་ང་ཚོ་ལྷོད་ལ་བབས་ཡ་གི་དེ་འདྲའི་ཕན་ཐོགས་ཆེན་པོ་ཡོང་གི་ཡོད་ཙང་དེ་འདྲས་ལ་འབད་རྩོལ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་ར། ཨ་ནི་ང་ཚོ་ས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 ོའི་བློ་མཐུན་པའི་གྲོགས་པོ་སྤུན་ཀྱག་ར་གཉེན་ཉེ་ག་རེ་ཡོད་ནས་དེ་འདྲས་དང་ད་མཉམ་དུ་མང་བ་གཤིབ་རྒྱུ་ར། དེ་འདྲས་དང་མཉམ་དུ་བསྡད་རྒྱུ། ཨ་ནི་སོ་སོ་དགའ་བའི་བྱ་བ་སྤྱོད་ལམ་དེ་འདྲས་ལ་འཇུག་རྒྱུ་ར། དཔེར་ན་ད་སོ་སོ་གི་དགའ་ཕྱོགས་ག་རེ་ཡིན་མིན། མི་ཁ་ཤས་རི་མོ་བྲིས་ཡ། མི་ཁ་ཤས་ལྟད་མོ་ལྟ་ཡ། ཨ་ནི་རྩེད་མོ་རྩེ་ཡ། བརྙན་ཐུང་བཟོ་ཡ། དེ་འདྲ་ལ་ད་དགའ་ཕྱོགས་ཡོང་གི་ར། མི་སོ་སོ་དགའ་ཕྱོགས་འདྲ་གི་མ་རེད་ར། སོ་སོ་སོ་དགའ་བའི་བྱ་བ་དེ་ལ་འཇུག་ཡ་བྱེད་ར། ཨ་ནི་དེ་མ་ཡིན་པ་ད་སོ་སོ་ཡི་འགྲོ་འདོད་ཡོད་ས་གི་ད་ས་ཆ་ཡུལ་ལྗོངས་སྐྱིད་པོ་སྐྱིད་མདོག་ཁ་པོ་ཡོད་ས་ར། ཁུ་སིམ་པོ། ཨ་ནི་སྙིང་རྗེ་པོ་ཡིད་དུ་འོང་བ་དེ་འདྲའི་གི་གནས་ལ་ཨ་ནི་འཆམ་འཆམ་འགྲོ་ཡ་ལ་སོགས་ཀྱི་སེམས་ཞི་བདེ་བག་ཕེབས་ཡོང་ཡ་གི་སྤྱོད་ལམ་དེ་ཚོ་བསྟེན་དགོས་ཀྱི་ཡོད་རེད། དེ་མ་ཡིན་པ་དེ་འདྲ་བའི་ད་སེམས་ཁམས་ཀྱི་ནད་གཞི་དང་འབྲེལ་བ་ཡོད་པའི་ནད་པ་དེ་གི་ད་ནང་མི་སྤུན་ཀྱག་ད་འགྲམ་ལ་སུ་ཡོད་པ་ཡིན་ན་ཨ་ནི་ཁོ་རང་སྔར་ལས་ཀྱང་དེ་ལ་ད་སེམས་ཁུར་བྱེད་ཡ་ར། སེམས་གསོ་བཏང་ཡ། སྔར་ལས་ལྷག་པའི་གི་ད་ཁོ་རང་ལ་ད་སེམས་ཞི་བདེ་ཡོང་ཡ་གི་ཁོར་ཡུག་ཅིག་ བསྐྲུན་ཐུབ་ཡ་གི་ཨ་ནི་འབད་བརྩོན་འདི་བྱེད་དགོས་ཀྱི་རེད་ཟེར་ཡ་ར། ཨ་ནི་ད་དེའི་རྗེས་ལ་ང་ཚོ་དེ་འདྲ་བའི་ནད་གཞི་ལ་གནོད་ཡ་གི་བྱ་བ་སྤྱོད་ལམ་སྤང་དགོས་ཡ་དེ་གས་དེ་ག་རེ་ཞུ་བ་ཡིན་ན། གཙོ་བོ་ནི་ང་ཚོ་རླུང་འཁྲུག་ཡ་གི་བྱ་བ་སྤྱོད་ལམ་དེ་གས་དེ་སྤང་དགོས་ཀྱི་ཡོད་རེད། དཔེར་ན་གཉིད་དུས་ཐོག་ལ་མ་ཁུག་པ། འདང་ངེས་ཤེས་པ་ཅིག་མ་ཁུག་པ་ར། ཨ་ནི་ཁ་ལག་དེ་ཚོ་ཏག་ཏག་མ་ཟས་པ་བྱས་ར། དེ་མ་ཡིན་པ་ང་ཚོ་གྲོད་ཁོག་ལྟོགས་དུས་སྐབས་སུ་ནི་དྲག་ཤུལ་རླུང་འཁྲུག་ཡ་གི་རླུང་འཕེལ་ཡ་གི་བྱ་བ་སྤྱོད་ལམ་ལ་ཤུགས་ཆེན་པོ་འཇུག་དྲགས་པ་ར། དེ་མ་ཡིན་པ་ང་ཚོ་ད་མྱ་ངན་སེམས་ལས་བསམ་བློ་བཏང་ཡ་མང་དྲགས་པ་ར། སེམས་སྡུག་ཞེ་པོ་ཅིག་བྱེད་དྲགས་པ། དེ་གས་ད་གནོད་ཀྱི་རེད་ཟེར་ར། སྤང་དགོས་ཡོད་རེད་དེ་ཚོ་ར། ཨ་ནི་དེ་མ་ཡིན་པ་སོ་སོ་ད་སེམས་པ་སྦུ་སུ་སྡུག་དུས་སེམས་པ་སྐྱིད་པོ་མེད་དུས་སྐབས་སུ་གཅིག་པོ་ད་དུས་རྒྱུན་རིང་པོ་སོ་སོ་གཅིག་པོ་དེ་ཡ་དེ་གས་དེ་ཨ་ནི་སྤང་དགོས་ཀྱི་རེད་ཟེར་ར། དེ་མ་ཡིན་པ་ད་ང་ཚོ་བཀྲེས་སྐོམ་ག་རེ་བྱུང་པ་ཡིན་ན་ད་དུས་ཐོག་ལ་ཟ་དགོས་ཡ། དུས་ཐོག་ལ་བཏུང་དགོས་ཡ་དེ་གས་དེ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཤུགས་བཀག་བཙིར་གཅོད་ཀྱི་བྱ་བ་དེ་ཚོ་སྤང་དགོས་ཀྱི་ཡོད་རེད་ཟེར་ཡ། དཔེར་ན་ད་བཤང་བ་དང་གཅིན་པ་དང་སྣབས་རྟུག་དང་ཧབ་དྲི་དང་ག་རེ་ཡིན་ན་ད་མ་བྱུང་བཞིན་དུ་ཤུགས་ཀྱིས་བཙིར་བ་བཏོན་པ་ར། བྱུང་བཞིན་དུ་ཤུགས་ཀྱིས་བཀག་པ་དེ་གས་དེ་དེ་འདྲས་ཀྱི་ད་མི་རུང་བའི་བྱ་བ་སྤྱོད་ལམ་དེ་ཚོ་སྤང་དགོས་ཀྱི་ཡོད་རེད་ཟེར་ར། ཡང་ང་ཚོ་སྐབས་རེ་གྲོད་ཁོག་བཤལ་ཡ་དང་སྐྱུག་པ་སྐྱུག་ཡ་དེ་འདྲས་ད་ཡོང་གི་ར། ད་དེ་འདྲས་བྱུང་རྗེས་ཡང་རྒྱུན་རིང་པོ་ཅིག་ཉི་མ་མང་པོ་ཅིག་དེ་འདྲས་བྱུང་ཨ་ནི་སྣང་ཆུང་བྱས་རྗེས་བཞག་ན་ཨ་ནི་ཡང་ཉེན་ཁ་ཡོད་རེད་ཟེར་ར། རླུང་ད་ང་ཚོ་རྩུབ་པའི་ཆ་དེ་འཕེལ། ཨ་ནི་ཟུངས་བཅུད་དེ་ཚོ་ཚང་མ་ཟད་འགྲོ་བའི་ཆ་ནས་གནོད་ཀྱི་རེད་ཟེར་ར། ཨ་ནི་ང་ཚོ་གཟུགས་པོ་ལ་ད་གྲང་མོ་ཡུན་རིང་པོ་ཅིག་ཕོག་བཅུག་པ་ར། ཨ་ནི་སེམས་ཁྲལ་བྱེད་ཡ་མང་དྲགས་པ། དེ་ནས་སྨྱོ་རྫས་ར། ཉལ་ཐ་འཐེན་ལབ་ཡ་བྱུང་དང་སྨྱོ་རྫས་འཐེན་ཡ་འདི་གས་དེ་ད་སྤང་དགོས་ཀྱི་ཡོད་རེད་ཟེར་ཡ་ར། བྱ་བ་སྤྱོད་ལམ་འདི་ཚོ་དེ་སྤང་བྱ་རེད། ཨ་ནི་འདི་འདྲས་ཀྱི་སེམས་ཁམས་ཀྱི་ནད་གཞི་ལ་གནོད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། གཙོ་བོ་དེ་ད་ང་ཚོ་རླུང་འཁྲུག་ཡ་གི་བྱ་བ་སྤྱོད་ལམ་འདི་སྤང་དགོས་པ་དེ་ཨ་ནི་གལ་ཆེན་པོ་རེད་ཟེར་ཡ། ལགས་སོ། ད་ང་ཚོ་མཐའ་མ་འདི་ལ་ད་བཅོས་ཐབས་དང་འབྲེལ་བ་ཡོད་པ་འདི་ཞིག་ཞུས་པ་ཡིན་ན། ད་འདི་འདྲ་བའི་ང་ཚོ་སེམས་ཁམས་ཀྱི་ནད་གཞི་ལ། སེམས་ཁམས་ཀྱི་ནད་གཞི་ལ་ཕན་ཐོགས་ཆེ་ཤོས་འདི་ད་ང་ཚོ་བོད་སྨན་ད་གསོ་བ་རིག་པ་གི་ཐོག་ནས་བཅོས་ཡ་འདི་ཨ་ནི་ཕན་ཐོགས་ཆེ་ཤོས་ཡོད་རེད་བསམ་གྱི་འདུག་ར། འདི་གི་གྲུབ་འབྲས་ཆེ་ཤོས་ཐོན་ཐུབ་ཀྱི་ཡོད་རེད་ལ། ཨ་ནི་དེ་སྔོན་ལ་ཡང་ཐོན་ཐུབ་ཡོད་རེད་ཞུ་ཡ་ཡིན་ར། ད་སེམས་ཁམས་ཀྱི་ནད་གཞི་ལ་བོད་སྨན་གྱི་ཐོག་ནས་སྨན་ཟ་རྒྱུ་ཡོད་པ་མ་ཟད། འཇམ་དཔྱད་ར་དུགས་དང་ལུམས་བྱས་དེ་འདྲས་ཀྱི་ཕྱོགས་ཐོག་ནས་བཅོས་བྱས་ཡང་ཡོད་རེད། ཨ་ནི་ད་ནང་ཆོས་དང་འབྲེལ་བ་ཆེན་པོ་ཡོད་ར། ནང་ཆོས་དང་འབྲེལ་བ་ཡོད་པའི་ཆ་ནས་ཨ་ནི་སློབ་གསོ་སེམས་གསོ། ཨ་ནི་ནད་པའི་གི་སེམས་ཀྱི་དཀའ་ངལ་ཉེན་ཡ་ལ་སོགས་དེ་འདྲས་ཀྱི་བྱས་ནས་ཨ་ནི་ད་བོད་སྨན་བསྟེན་གཏུགས་བྱས་ན་ཨ་ནི་འཚམ་ཤོས་རེད། ཨ་ནི་གྲུབ་འབྲས་ཡག་པོ་ཐོན་ཐུབ་ཀྱི་རེད་ཞུ་ཡ་ཡིན། ཨ་ནི་ལགས་སོ། ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་གལ་སྲིད་ཁྱེད་རང་སྤྲོ་བོ་བྱུང་ཡིན་ན་like, comment, share, subscribe གནང་རྒྱུ་མ་བརྗེད་པ་གནང་རོགས། ཨ་ནི་དེ་གི་ད་ཁྱེད་རང་དང་ང་ཚོ་ཚང་མ་ལ་ཕན་ཐོགས་ཀྱི་རེད་ཞུ་ཡ་ཡིན་ར། ལགས་སོ། ཨ་ནི་དེ་ག་རེད། ཨ་ནི་ད་བརྙན་ཐུང་རྗེས་མའི་ནང་ལ་མཇལ་ཡོང་། གསན་གཟིགས་གནང་བ་ཐུགས་རྗེ་གནང་།